ལྟ་ང་རང་ཚོའི་ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ཟེར། ད་ང་ཚོ་ཕལ་ཆེར་མང་ཆེ་བ་སྨན་པ་ཚང་མ་ལོག་གི་ཐུགས་ལ་ཕལ་ཆེར་ཡོད་རེད། དེ་ཁ་ཤས་ཀྱིས་གསུངས་ན་ཨ་ནི་སློབ་དཔོན་ཤཱནྟ་རཀྵི་ཏ་མཁན་ཆེན་བོ་དྷི་ས་ཏྭའི་གསུང་རེད་གསུང་ཡ་ཡོང་གི་འདུག་ཡིན་ཡང་ཀློང་རྡོལ་བླ་མ་རིན་པོ་ཆེ་ཡིན་པ་ཡོད། འོ་ཁོང་གི་གསུང་ནང་ལ་བྱས་པ་ཡིན་ན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད་གསུང་ཡ་ཅིག་ཡོང་གི་འདུག་གང་ལྟར་དེ་ད་རྒྱ་གར་པཎ་གྲུབ་ཤཱནྟ་རཀྵི་ཏ་ཡིན་ན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་རེད། འོ་འདུག་སེ་ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་མེད་འགྲོ་ང་རེད་བསམ་གི་ཡོད། འོ་དེ་འདྲས་ཅིག་གིས་ད་ལྗགས་རྩོམ་མཛད་བཞག་པ་ཅིག་ཡིན་པ་རེད། འོ་ད་དེ་སངས་རྒྱས་སྨན་བླ་ལ་ཡང་བསྟོད་པ་ཕུལ་བའི་ཚིག་ཅིག་ཡིན་པ་རེད། ད་སངས་རྒྱས་སྨན་བླ་ལ་བསྟོད་པ་ཕུལ་བའི་ཚིག་འདི་བརྗོད་བྱ་དེ་ག་འདྲ་ཅིག་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། འོ། རྒྱུ་ཕུན་སུམ་ཚོགས་པ། ཐུགས་རྗེ་ཆེན་པོའི་གཞན་དབང་ལས་བྱུང་བ་ཅིག་རེད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། འོ་དེ་གསུང་གི་འདུག་བ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས་ཟེར་དེ་གནད་འགག་ཆེན་པོ་ཞེ་པོ་རེད་ད། གནད་འགག་ཆེན་པོ་ཞེ་པོ་ཡིན་སྟངས་ག་རེ་རེད་ཟེར་ན། ཆོས་ལུགས་ཚང་མ་ལོག་ལ་རང་རང་སོ་སོའི་སྟོན་པ་རེ་ཡོད་རེད། དད་པ་བྱེད་ས་རེ་རེ་ཡོད་རེད། དཀོན་མཆོག་རེ་ཡོད་རེད། འོ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པའི་བསྟན་པ་ལས་གཞན་པའི་ད་ཅིག་ལུགས་འདི་ལས་ཕྱི་རོལ་དུ་གྱུར་པའི་སྟོན་པ་མང་པོ་ཅིག་གིས་ད་རྟག་པ་རང་བྱུང་གི་སྐྱེས་བུ་ཟེར་མཁན་ཅིག་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་གི་སྐྱེས་བུ་ཟེར་མཁན་ཅིག་ཁས་ལེན་གྱི་རེད། ཨོ། ཕལ་ཆེར་རྟག་པ་རང་བྱུང་གི་སྐྱེས་བུས་འཇིག་རྟེན་གྱི་སྣོད་བཅུད་གང་ག་འདུག་ཅེས་བཟོས་པ་རེད་ཟེར་ནས། ད་ཕྱི་རྒྱལ་གྱི་ཚིག་བེད་སྤྱོད་བཏང་ན་God God ཟེར་དེ་རེད་བ། ད་འོ་འདུག་ཅེས་སྣོད་བཅུད་གང་ག་ལོ་རྟག་པ་རང་བྱུང་གི་སྐྱེས་བུས་འདུག་བཟོས་པ་རེད། དབང་ཕྱུག་གིས་བཟོས་པ་རེད། ཚངས་པས་བཟོས་པ་རེད། ཁྱབ་འཇུག་གིས་བཟོས་པ་རེད། འོ་འདུག་ཅེས་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཟེར་དེ་ཚོ་ཨ་ནི་ཅིག་ཨ་ལ་ཟེར་ཡ་འདྲ་པོ་དང་། འོ་ད་དེ་ཚོ་ཨ་ནི་རྒྱུ་དང་དེ་འདྲའི་རྐྱེན་ལ་གང་ལ་ཡང་ལྟོས་པ་མེད་པ། དང་པོ་ཁོ་རང་ནས་རྦད་དེ་དྲི་མས་དག་དག་པ་དག་པ་ཨ་ནི་རང་བྱུང་། འོ་དེ་འདྲའི་ཅིག་གིས་ཨ་ནི་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་ད་འདུག་ཅེས་བཟོས་པ་རེད་ཟེར་ནས། འོ་འདུག་ཅེས་ནི་ཡོང་གི་ཡོད་རེད། ད་ནང་པ་ལྟ་བུ་ཅིག་ལ་ཆ་བཞག་ན་འདི་ཚོ་ཐམས་ཅད་ལས་ཀྱི་དབང་གིས་རྐྱེན་གྱི་དབང་གིས་བྱུང་བ་རེད་མ་གཏོགས་ཅིག་གི་རྒྱུ་རྟག་པ་རང་བྱུང་ཅིག་ལས་འབྲས་བུ་མི་རྟག་པ་འདི་འདྲ་ཡོང་ཤེས་ཀྱི་མ་རེད་གསུང་གི་ཡོད་རེད། གཞན་དག་ཕར་བཞག་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་མཚོན་པའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་དང་པོ་ནས་རྟག་པ་རང་བྱུང་གི་སངས་རྒྱས་ཅིག་མ་རེད་གསུང་གི་ཡོད་རེད། འོ་ན་དེ་ཚོ་སངས་རྒྱས་སྟངས་ག་འདྲ་རེད། སངས་རྒྱས་སྨན་བླ་སངས་རྒྱས་ཆགས་སྟངས་ག་རེ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་བྱུང་སྟངས་ག་འདྲ་རེད་བྱས་པ་ཡིན་ན། འོ། ཐུགས་རྗེ་ཆེན་པོའི་བརྩེ་བ། སྙིང་རྗེ་ཆེན་པོ་ཨ་ནི། བསྐལ་པ་ནས་བསྐལ་པའི་བར་དུ་གོམས་པའི་ཐོག་ནས་ཨ་ནི། སྒྲིབ་པ་སྦྱངས། ཚོགས་བསགས། ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པ་ཨ་ནི་འདུག་ཅེས་སངས་རྒྱས་པ་ཅིག་རེད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། འོ། ཐུགས་རྗེ་ཆེན་པོའི་གཞན་དབང་སྔོན་དུ་སོང་བའི་རྒྱུ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་སྔོན་དུ་སོང་བའི་ཐོག་ནས་དང་པོ་ང་རང་ཚོ་དང་འདྲ་བ་ཅིག་གི་ལས་ཉོན་གྱི་གཞན་དབང་ཅན་གྱི་གང་ཟག་ཅིག་ཨ་ནི་ཅིག་བདུད་བཞི་མ་བཅོམ་ལྡན་འདས་ཟེར་ཏེ་བདུད་བཞི་བཅོམ་ཅིང་ལེགས་པ་དྲུག་དང་ལྡན་པའི་ཨ་ནི་ད་དེ་འདྲ་གི་ཡོན་ཏན་མངའ་བ་ཅིག་རེད་ཟེར་ནས་བཅོམ་ལྡན་འདས། ད་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ། ད་འོ་ན་དེ་འདྲ་ཅིག་གིས་ང་ཚོའི་གི་སྐྱབས་སུ་འགྲོ་སའི་གི་སངས་རྒྱས་སྨན་བླ་ད་ཆེད་དུ་གཉེར་ནས་ད་ལྟ་སྒེར་གདུང་ཞུ་ས་དེ་ད་སངས་རྒྱས་སྨན་བླ་ཞུ་གི་ཡོད་རེད་བ། ད་སངས་རྒྱས་སྨན་བླ་ཙམ་མ་རེད་བ། ད་ཕྱོགས་བཅུ་སངས་རྒྱས་གང་གཅིག་པ་རེད་བ། དང་པོ་བྱང་ཆུབ་མཆོག་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པ་གཅིག་པ་རེད་བ། ད་སངས་རྒྱས་སྨན་བླ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། འོ་ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གི་ད་ང་ཚོའི་སྐྱབས་གནས་དམ་པ་ཅིག་འདུག་སེ་བྱུང་བ་རེད། འོ་ན་ཁོང་ལ་ཡང་སྐྱབས་སུ་འགྲོ་དད་པ་བྱས་དེ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ག་རེ་སེལ་ཡ་ཡོད་རེད་བྱས་པ་ཡིན་ན། འོ་ང་རང་ཚོ་ལ་འགྲོ་བ་སྲོག་ཆགས་འབུ་སྲིན་ཚུན་ཆད་ཀྱི་ཨ་ནི་དོན་དུ་གཉེར་བྱེད་ཀྱི་བདེ་སྐྱིད་དེ་ལ་གནས་སྐབས་ཀྱི་བདེ་སྐྱིད་ཅིག་དང་མཐར་ཐུག་གི་བདེ་སྐྱིད་ཅིག་གཉིས་ཡོད་རེད། གཏན་དུ་བདེ་བའི་བདེ་བ་གཅིག་དང་གནས་སྐབས་ཀྱི་བདེ་བ་གཅིག་གཉིས་ཡོད་རེད། གནས་སྐབས་ཀྱི་བདེ་བ་དེ་མངོན་མཐོའི་བདེ་བ་དེ་རེད། མཐར་ཐུག་གི་བདེ་བ་དེ་འཁོར་བའི་འཆིང་བ་ལས་གྲོལ་བའི་བདེ་བ་དེ་རེད། མངོན་མཐོའི་བདེ་བ་དེ་གནས་སྐབས་ཀྱི་བདེ་བ་ཡིན་པ་དེ་ད་ང་རང་ཚོ་མིག་གིས་མཐོང་སའི་གི་ད་ལྟ་འགྲོགས་འདྲིས་ཡོད་བསྡད་པ་དེ་མིའི་སྤྱི་ཚོགས་དང་དུད་འགྲོའི་སྤྱི་ཚོགས་གཉིས་དེ་ཡིན་པ་རེད། དུད་འགྲོ་དེ་ངན་འགྲོའི་ཁུངས་ཡིན་པ་རེད། ད་ང་ཚོ་ཡི་དྭགས་མིག་གིས་མཐོང་གི་ཡོད་མ་རེད། དམྱལ་བ་མིག་གིས་མཐོང་གི་ཡོད་མ་རེད། ཡ་བདེ་འགྲོའི་ཁུངས་ལ་ཡ་ལྷ་མིག་གིས་མཐོང་གི་ཡོད་མ་རེད། གཟུགས་གཟུགས་མེད་མིག་གིས་མཐོང་གི་ཡོད་མ་རེད། ཡོད་མ་རེད་དེ། འདོད་ལྷ་མིག་གིས་མཐོང་གི་ཡོད་མ་རེད། གཟུགས་གཟུགས་མེད་མིག་གིས་མཐོང་གི་ཡོད་མ་རེད་དེ། ད་དངོས་སུ་མིག་གིས་མཐོང་ཡ་ཡོད་བསྡད་པ་གཉིས། འགྲོགས་འདྲིས་ཡོད་བསྡད་པ་དེ་བདེ་འགྲོའི་སྤྱི་ཚོགས་ཀྱི་མི་དེ་དང་ངན་འགྲོའི་སྤྱི་ཚོགས་ཀྱི་དུད་འགྲོ་གཉིས་དེ་རེད། བདེ་འགྲོའི་སྤྱི་ཚོགས་ཀྱི་མི་དང་ངན་འགྲོའི་སྤྱི་ཚོགས་ཀྱི་དུད་འགྲོ་གཉིས་པོ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ། སྡུག་བསྔལ་མི་འདོད་པ་སྒོ་ཀུན་ནས་མཚུངས་པ་གང་ཞིག་གཅིག་ལ་བདེ་བ་འདོད་ཀྱང་ཨ་ནི་བདེ་བའི་ཕོངས་ཐང་ཨ་ནི་གནམ་ས་གི་ཁྱད་པར་ཡོད་བསྡད་པ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་མནར་ཐང་གནམ་ས་གི་ཁྱད་པར་ཡོད་བསྡད་པ། འོ་ག་རེ་བྱས་ན་མ་བྱས་ན་མིའི་སྤྱི་ཚོགས་དེ་ལ་ཡ་ཆ་རྐྱེན་གཞན་དང་མི་འདྲ་བ་ཅིག་གི་མང་པོ་མཐུན་རྐྱེན་མང་བ་ཡོད་བསྡད་པ། འོ་དུད་འགྲོའི་སྤྱི་ཚོགས་དེ་ལ་མཐུན་རྐྱེན་ཉུང་བ་ཡོད་བསྡད་པ། ད་དེ་རིགས་པས་སྒྲུབ་མི་དགོས་པ་དངོས་སུ་མྱོང་བསྡད་ཡ་འདི་རེད། དེ་འདྲ་ཡིན་དུས་འོ་གནས་སྐབས་ཀྱི་བདེ་བ་མངོན་མཐོ་ཟེར་ཡ་དེ་ད་སྒྲུབ་དགོས་ཡ་དེ་ཚེ་འདི་ཙམ་མ་ཡིན་པ་ད་གང་ལྟར་སྐྱེ་བ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ད་ངེས་པ་ཅན་དུ་འོ་དེ་འདྲ་ཡིན་ཙང་ཨ་ནི། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་ཟེར་ན་ངན་འགྲོའི་སྡུག་བསྔལ་སེལ་བའི་སྒོ་ནས་གནས་སྐབས་མངོན་མཐོ་སྒྲུབ་ཡག་གི་ཨ་ནི་ཐབས་དེ་ཡང་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ནས་ཡོང་ཡག་ཅིག་རེད། ད་དུག་གསུམ་ནད་སེལ། དེའི་གཞུག་གུ་དེ་ལ་ངན་འགྲོའི་སྡུག་བསྔལ་སེལ་བ་གཅིག་པོ་གིས་བཞག་གནང་མི་འདུག་བ། དུག་གསུམ་ནད་སེལ། འོ་ད། ད་འོ་ན་བདེ་འགྲོ་ཐོབ་ན་ཨིན་ད་རྦད་དེ་འགྲིག་པ་རེད་ཟེར་ན་མ་རེད། ད་ལྟ་ང་རང་ཚོ་དངོས་གནས་དྲང་གནས་ཀྱི་བདེ་འགྲོ་ཟེར་མཁན་དེ་སྨོན་ལམ་རྒྱབ་མི་དགོས་པ་ཐོབ་བསྡད། མིའི་སྤྱི་ཚོགས་ཐོབ་བསྡད་པ། འོ་བདེ་འགྲོའི་སྤྱི་ཚོགས་ནང་ལ་གནས་བསྡད་པ་ཅིག་རེད་དེ། འོ་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་བསྡད་མཁན། བདེ་བ་དེ་ཅིག་དངོས་གནས་དྲང་གནས་ཀྱི་སོ་སོས་འབད་རྩོལ་ཆེན་པོ་བྱས་ན་ཡང་ཁོ་འགལ་རྐྱེན་མང་པོ་འཕྲད་ནས་ཨ་ནི་དེ་འདྲས་ཅིག་གིས་སོ་སོའི་བསམ་པ་ནང་བཞིན་སྒྲུབ་ཐུབ་ཀྱི་མེད་བསྡད་པ་ཅིག་འོ་ད་དེ་འདྲས་ཅིག་ཀྱང་བདེ་བ་འདོད་ཀྱང་ཨ་ནི་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་པ། འོ་ད་དེ་འདྲས་ཅིག་དེ་མིའི་སྤྱི་ཚོགས་ནང་ལ་ཡོད་བསྡད་པ་དེ་ཡང་སྒྲུབ་མི་དགོས་པ་སོ་སོ་རང་རང་སོ་སོ་ལ་ཡང་ཉིན་རེའི་འཚོ་བའི་ནང་ལ་ཡོད་བསྡད་པ་ད་དེ་འདྲས་ཅིག་ཡིན་དུས་ད་འདི་འདྲ་བ་དེ་ཨ་ནི། ཐོབ་བྱ་མངོན་མཐོ་ཟེར་ཡ་དེ་ཡང་གཏན་ཆགས་པའི་བདེ་སྐྱིད་ཅིག་དེ་རེད་མི་འདུག་བ། གཏན་ཆགས་པའི་བདེ་སྐྱིད་མིན་པ་དེ་གི་འགག་རྩ་ག་པར་ཐུག་པ་རེད་ཟེར་ཡིན་ཏེ། འོ། ཉོན་མོངས་པའི་གཞན་དབང་། ལས་ཀྱི་གཞན་དབང་དེ་འདྲའི་ཅིག་ལ་ཕྱིན་ཙང་། འོ། སང་ཉིན་ག་རེ་ཡོང་གི་ཡོད་སོ་སོས་ཚོད་ཐུབ་མ་ཐུབ་པ། འོ། ལོ་རྗེས་མ་ག་རེ་ཡོང་གི་ཡོད་ཚོད་ཐུབ་མི་ཐུབ་པ། ད་ང་རང་ཚོ་ཚང་མ་ལོ་སང་ཉིན་དེ་ཡར་ལངས་ཀྱི་ཡོད་ཤག་ཤག་སང་ཉིན་འཆར་གཞི་དཔེ་ཅིག་སོ་སོའི་ལས་དོན་ག་རེ་ཡིན་ན་གང་ག་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། རེད་དེ། དངོས་གནས་དྲང་གནས་མི་གཅིག་གིས་ཡ་ཁྱོད་སང་ཉིན་ཡིན་ན་ལས་ཀ་དེ་གི་དེ་ཚང་མ་འགྲུབ་ཀྱི་རེད་ཟེར། ཁྱོད་ས་ཡིག་རྒྱོབ་ཟེར་ལབ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ད་ག་ས་སོ་སོའི་ཁ་ཧམ་པ་བྱས་རྒྱབ་བཞག་གི་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གདེང་ཚོད་ཆེན་པོའི་ཐོག་ནས་100%ཐམ་པའི་ཡིད་ཆེས་ཀྱི་ཐོག་ནས་ས་ཡིག་རྒྱབ་ཐུབ་ཡ་ཅིག་མེད་བསྡད་པ། འོ། གཏན་འཁེལ་བ་མེད་བསྡད་པ། འོ། གཟའ་གློ་བུར་གྱི་གདོང་ཐུག་ཡོང་གི་རེད། འཁྲུལ་འཁོར་གྱི་གདོང་ཐུག་ཡོང་གི་རེད། འོ། ལུས་ལ་ཡང་འབྱུང་བའི་འཁྲུག་པའི་གདོང་ཐུག་ཡོང་གི་རེད། དེ་འདྲས་ཀྱི་ཐོག་ནས་ད་ལྟ་ཐང་ཐང་ཡིན་པ་ལ་དོན་དུ་ཨེ་ནི་ཕལ་ཆེར་གོ་མི་འདུག་ཟེར་ཅིག་ཡོང་བསྡད་པ་དེ་ད་ཡོངས་གྲགས་ཆོས་ཉིད་ནང་ལ་ཡོད་བསྡད་པ་ཅིག་འོ། དེ་འདྲས་ཅིག་ཡིན་དུས། འོ། གང་ལྟར་སང་ཉིན་ག་རེ་ཡོང་གི་ཡོད་གཏན་འཁེལ་མེད་བསྡད་པ་དེ་ག་རེའི་དབང་གིས་རེད་ཟེར་ན། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཆ་ནས་ཡིན་པ་རེད། ཇི་སྲིད་ལས་ཉོན་གྱི་གཞན་དབང་ཅན་ཡོད་པ་དེ་སྲིད་དུ་རང་ལ་རང་དབང་མེད་བསྡད་པ་དེ་ཡིན་པ་རེད་ད། ད་དེ་འདྲ་ཅིག་ཡིན་དུས་ལས་ཉོན་ཟེར་མཁན་དེ་ད་གཞན་དབང་ཅན་ཅིག་ཡིན་པ་ཡིན་ན་ད་ལས་ཉོན་གཞན་དབང་དེ་ལས་ཐར་ཡ་ཡོད་རེད་པས། ལས་ཉོན་གཞན་དབང་ཅན་ཟེར་དེ་ཅིག་དེ་ལས་གྲོལ་ཡ་ཡོད་རེད་པས། དེ་ག་རེ་རེད་ཟེར་ན་ད་ཉོན་མོངས་ཟེར་དེ་ངོས་བཟུང་ཡིན་དུས་དུག་གསུམ་ཟེར་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཅིག་འོ། ད་ཆགས་སྡང་གཉིས་ཀྱི་རྩ་བ་མ་རིག་པ། གནས་ཚུལ་ལ་གནས་ཚུལ་ཇི་མ་ཇི་བཞིན་མ་ཤེས་པའི་རྨོངས་པ། དེའི་དབང་གིས་ཆགས་སྡང་། ཆགས་སྡང་གཉིས་ཀྱི་སྒང་ནས་ལས་བསགས། འོ་འདུག་སེ་བྱས་ནས་ཨ་ནི་ཅིག་ང་རང་ཚོ་འཛམ་བུ་གླིང་ད་འཇིག་རྟེན་གྱི་ཁམས་སྐྱེ་བ་བརྒྱུད་ནས་འདུག་སེ་འཁོར་བསྡད་ཡ། འཛམ་བུ་གླིང་འདི་ཙམ་མ་ཡིན་པ་འདུག་སེ་འཁོར་བསྡད་ཡ། ད་དེ་དེ་འདྲ་ཅིག་རེད་བསྡད་འདུག་བ། ད་འོ་ན་དེ་འདྲའི་གི་མ་རིག་པའི་ཀུན་ནས་བསླངས་ཏེ་ཆགས་སྡང་གི་ལས་ཀྱི་ཀུན་སློང་དང་འབྲེལ་བའི་སྒོ་ནས་ལས་བསགས་ཡ་དེ་ཨ་ནི་ཅིག་མཇུག་ལྡོག་ཡ་ཅིག་ཡོད་རེད་པས་ཡོད་མ་རེད་པས་ཟེར་ཡ་དེ་ད་དཔེ་མི་སྲིད་པའི་གི་ད་ང་རང་ཚོ་ཆོས་པ་ཅིག་གི་ངོས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཏེ་དེ་མཇུག་ལྡོག་ཡ་ཡོད་པ་ཅིག་སོ་སོའི་ངེས་ཤེས་མེད་པ་ཡིན་ན་ད་ཆོས་བྱས་པ་དེ་ཕལ་ཆེར་ལམ་དང་ལུགས་སྲོལ་ཡིན་པ་རེད། ད་མཇུག་ལྡོག་ཡ་ཡོད་པ་ཅིག་སོ་སོའི་ངེས་ཤེས་གང་ལ་གང་འཚམ་རྙེད་པ་ཡིན་ན་ཆོས་བྱེད་ཡ་དེ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་གི་ཡིད་ཆེས་ཅིག་གི་ཐོག་ནས་ཆོས་བྱེད་ཀྱི་ཡོད་ཡིན་པ་རེད། འོ་ད་འོ་ན་མཇུག་ལྡོག་ཡ་ཡོད་པ་རེད་པས་མེད་པ་རེད་པས་ཟེར་ཡིན་དུས་མཇུག་ལྡོག་ཡ་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ། འོ། སེམས་ཁོ་རང་གི་རང་བཞིན་དེ་ལ་ཡ། མཐར་ཐུག་གི་རང་བཞིན་དེ་དང་གནས་སྐབས་ཀྱི་གློ་བུར་བའི་རང་བཞིན་ཅིག་ཡོང་གི་རེད། མཐར་ཐུག་གི་རང་བཞིན་དེ་ལ་ཨ་ནི་དྲི་མས་བསླད་ཡོད་མ་རེད། ཁོ་རང་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ཆུ་ཡི་རང་བཞིན་ལ་རྙོག་པ་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་ཡོད་མ་རེད། ད་དེ་མ་རྩ་གཅིག་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཡག་གི་ནུས་པ་ཡོད་རེད། ཨ་ལས་གཞན་དག་འབུ་902 འབུ་གྲོག་མ་བཟོ་འདྲ་ཅིག་ད་འབུ་མ་གི་བཟོ་འདྲ་ཅིག་ག་གེ་མི་ཤེས་མཁན་དེ་འདྲ་ཅིག་ཡིན་ན་ཁོ་ལ་སངས་རྒྱས་ཐོབ་ཡག་གི་ནུས་པ་ཅིག་ཡོད་རེད། ཁོའི་སེམས་དང་ཚོར་བ་དེ་སེམས་ཀྱི་རྩ་བ་དེ་རང་བཞིན་གྱི་དྲི་མས་གོས་ཡོད་མ་རེད་བྱས་བྱས། འདུག་སེ་བྱས་ནས་གསུང་གི་ཡོད་རེད། དེ་ད་རྒྱུ་མཚན་ཡོད་རེད། དེ་རྒྱུ་མཚན་ག་འདྲ་རེད་བྱས་པ་ཡིན་ན། ང་རང་ཚོ་སྐྱེས་པ་ད་ག་རང་ག་འཛིན་གྲྭ་12པ་དང་མཐོ་རིམ་སློབ་གྲྭའི་གི་ཤེས་ཡོན་ཤེས་ཡོད་མ་རེད། ཨ་རེ་གཞན་དག་ཕར་བཞག་ནས་ཀ་ཁ་ཤེས་ཀྱི་མ་རེད་ལ། ABCD ཤེས་ཀྱི་མ་རེད། A ཡང་ཤེས་ཀྱི་མ་རེད། གཅིག་བྱས་ན་ཨ་མ་ཡིས་ལབ་ཐུབ་ཀྱི་མ་རེད། སྐྱེས་པའི་ཁ་ཐུག་ལ་ཨ་མ་ཡིས་ལབ་ཐུབ་ཀྱི་མ་རེད། མ་རེད་དེ། དེ་འདྲ་བ་དེ་ལ་ལོ་20རྗེས་ལ་ཁོ་མཐོ་རིམ་སློབ་གྲྭའི་ཡོན་ཏན་ཤེས་ཐུབ་ཡ། ཀ་ཁ་ཤེས་ཐུབ་ཡ་ཡོངས་རྫོགས་ལོག་གི་ནུས་པ་དེ་ཁོ་དེ་དུས་ནས་ཡོད་རེད་ད། གལ་ཏེ་དེ་དུས་ནས་ནུས་པ་དེ་མེད་པ་ཡིན་ན་བསླབ་ནའི་ཤེས་ཀྱི་མ་རེད་ད། འོ་འདུག་སེ་བྱས་དེ་ད་ང་རང་ཚོའི་མི་ཚེའི་ཉམས་མྱོང་གི་ཐོག་ནས་སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་དེ་ལ་ཡང་ད་ལྟ་ང་རང་ཚོ་གི་ལོ་30 སོ་གྲངས་ཀྱི་རྗེས་ཀྱི་ཤེས་ཡོན་ཆེན་པོ་དེ་ཤེས་ཐུབ་ཡག་གི་ནུས་པ་ཁོ་དེ་དུས་ནས་ཡོད་བསྡད་པ། ཨོ་དེ་སེམས་ཀྱི་རང་བཞིན་ལ་མཐའ་དག་ཤེས་ཐུབ་ཡག་གི་ནུས་པ་ཡོད་པའི་གི་དཔང་རྟགས་དེ་དེ་རེད། ད་འོ་ན་ང་རང་ཚོ་ལ་ཡ་ཆགས་སྡང་གི་བློ་མང་པོ་ཅིག་གིས་ལས་ངན་པ་བསགས་བསྡད་ཡ། ཨོ་འདི་འདྲ་ཅིག་ཡོད་བསྡད་ཡ་གི་ཆགས་སྡང་གི་བློ་དེ་ཨ་ནི་བྲལ་ཐུབ་ཀྱི་རེད་པས། དེ་ཁ་ཁ་བཟོ་ཐུབ་ཀྱི་རེད་པས། སེམས་དེ་ནས་ཁ་ཁ་བཟོ་ཐུབ་ཀྱི་རེད་པས་ཟེར་ཏེ་ཁ་ཁ་བཟོ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆགས་སྡང་ཟེར་མཁན་དེ་ཨ་ནི་ཡང་མེད་ན་གཞི་གཅིག་ལ་ཆགས། ཡང་མེད་ན་གཞི་གཅིག་ལ་སྡང་ཟེར་ཡ་དེ། ཆགས་སའི་གཞི་གཅིག་དང་སྡང་སའི་གཞི་དེ་ཁོ་རང་དངོས་སུ་འབེན་ནང་བཞིན་གཅིག་གི་གྱེར་རྡུང་བཏང་སའི་རྡོག་རྡོག་གཅིག་ལ་ཡ་དམིགས་ནས་དེ་དེ་འདྲའི་ཡག་ག་ལ་ཟེར་ཅིག་དེ་དེ་འདྲའི་སྡུག་ག་ལ་ཟེར་ཅིག་དགོས་ཀྱི་འདུག་ཨ། དེ་མ་གཏོགས་གཅིག་གི་སྤྱིའི་རིང་ལ་བརྟེན་ནས་ཡག་ག་ལ་ཟེར་ཅིག་དང་སྤྱིའི་གཅིག་ལ་བརྟེན་ནས་སྡུག་ག་ལ་ཟེར་ཅིག་མི་འདུག་ཨ། ཨོ་ད་ཆགས་སྡང་གི་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་ཡང་གཞི་གཅིག་རྦད་དེ་གང་ལ་ཡང་ལྟོས་པ་མེད་པའི་ལིང་ངེ་བ་གཅིག་ལ་ཨ་ནི་བཟང་པོ་ཨ་འཐས་སུ་བལྟས། ངན་པ་ཨ་འཐས་སུ་བལྟས། ཨོ་འདུག་བྱེད་དགོས་ཀྱི་འདུག་ཨ། ཨོ་དེ་ཁོ་རང་བློ་དེ་ཕྱིན་ཅི་ལོག་རེད། བློ་དེ་འཁྲུལ་པ་རེད། གཞི་དེ་གང་ལ་ཡང་ལྟོས་པ་མེད་པའི་ངན་པ་ཨ་འཐས་དང་བཟང་པོ་ཨ་འཐས་ཡོད་མ་རེད་ཟེར་ཡིན་དུས། དེ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་བློ་མ་གོམས་ཙང་ཡོང་གི་མི་འདུག་མ་གཏོགས་གཅིག་གི་ཁོ་རིག་པ་རྒྱུ་མཚན་རྒྱུ་མ་ཕུ་འདེད་བཏང་པ་ཡིན་ན་ཏན་ཏན་དེ་ལ་ཡ་གོ་བ་རྙེད་ཡ་ཅིག་ཡོད་ཡིན་པ་རེད། དེ་ག་འདྲ་སེ་ཡོད་རེད་བྱས་པ་ཡིན་ན། དཔེར་ན་སོ་སོའི་མི་འདོད་ས་གི་དགྲ་ཅིག་སོ་སོའི་མི་འདོད་ས་གི་དགྲ་ཅིག་ཁོ་མཐོང་ཡོང་དུས་ནས་ནག་པོ་ནག་རྐྱང་མཐོང་བསྡད་ཡ་ཅིག་གི་རྦད་དེ་གདོང་པ་ཕར་འདུག་སེ་གཅུས་ཏེ་དགོས་ཡ་ཅིག་གི། ཨོ་དེ་འདྲ་ཅིག་ཁོ་མཐོང་ཡོང་དུས་ནས་གདོང་པ་ཕར་གཅུས་ཏེ་དགོས་ཡ་ཅིག་གི། ཨོ་དེ་འདྲ་ཅིག་ཡོད་པ་ཡིན་ན་ཁོ་དངོས་གནས་དྲང་གནས་ཁོའི་གཞི་དེའི་སྟེང་ནས་རྦད་དེ་ཡོངས་སུ་རྫོགས་པ་ནག་པོ་ནག་རྐྱང་རེད་པས་བྱས་བྱས་ཨ་ནི་རྦད་དེ་ད་ཅིག་བློ་གཟུ་གནས་པའི་སྒོ་ནས་ཨ་ནི་བསམ་མནོ་ཅིག་བཏང་ཅིག་འདུག་ལྷིང་འཇགས་ཅིག་མ་ཅིག་བལྟས་པ་ཡིན་ན། ཨོ་ད་ངའི་བསམ་མནོའི་ནང་ལ་ཡོད་པ་ནང་བཞིན་ཅིག་དེ་ཡོངས་སུ་རྫོགས་པ་ནག་པོ་ཅིག་རེད་པས་ཟེར་ལབ་པ་ཡིན་ན་དེ་མིན་པ་རེད། ག་རེ་རེད་ཟེར་ན་ཁོ་རྦད་དཀར་པོ་དཀར་རྐྱང་མཐོང་མཁན་གྱི་གྲོགས་པོ་རྒྱག་ཚད་ཡོད་རེད་ད། གྲོགས་པོ་མང་པོ་ཡོད་རེད་ད། དེ་ཚོ་ཚང་མས་ཁོ་བློ་མཐུན་རེད། ཨོ་ཁོ་གྲོགས་པོ་རེད། ཁོ་སྙིང་ཉེ་པོ་རེད། ཨོ་དེ་ཡིན་དུས། ཁོ་ནག་པོ་ནག་རྐྱང་སུ་ལྟ་བསྡད་ཡག་གི་སོ་སོའི་གི་རྦད་དེ་ད་སྒྲིག་འཛུགས་བྱས་བསྡད་གི་དམིགས་འབེན་ཅིག་གཞན་པ་ཨ་དེ་དམིགས་གཏད་ཅིག་ཡོད་དེ་ནག་པོ་མཐོང་བསྡད་ཡག་དེ་ད་རྟོག་པས་སྒྲོ་བཏགས་བཞག་པ་ཡིན་པ་དེ་གསལ་པོ་རེད། ཨོ་འདུག་སེ་ཡིན་དུས་ཆགས་སྡང་གཉིས་པོ་དེ་བློས་སྒྲོ་བཏགས་ནས་བཞག་གི་ཡོད་པ། ཨོ་ཡུལ་སྟེང་རང་ནས་དེ་འདྲ་ཅིག་མེད་བསྡད་པ། ཨོ་དེ་འདྲ་ཡིན་དུས་ཁོ་དེ་བློ་དེ་ཕྱིན་ཅི་ལོག་ཡིན་པ། དེ་རྒྱུ་མཚན་གཅིག་རེད། བློ་དེ་འཁྲུལ་གྱི་ཡོད་པ། བློ་དེ་ཕྱིན་ཅི་ལོག་ཡིན་པ། ད་དེ་ཙམ་དུ་མ་ཟད་པའི་དཔེར་ན་ད་ལྟའི་གི་དཔེ་དེ་སོ་སོ་གདོང་པ་ཚུན་ཆད་གཅུས་ཏེ་དགོས་སའི་གི་མི་འདྲ་པོ་དེ་དེ་འདྲ་ཅིག་སོ་སོའི་དགྲ་གཅིག་ལ་ཡ་དེ་འདྲ་ཅིག་ཡོད་བསྡད་པ་དེ་ལ་ཡ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་ཉམས་ལེན་བྱས་བྱས་ལོ་གཅིག་བྱམས་པ་དང་སྙིང་རྗེ་ཉམས་ལེན་བྱས། ལོ་གཉིས་བྱམས་པ་དང་སྙིང་རྗེ་ཉམས་ལེན་བྱས། སྟོང་པ་ཉིད་ཀྱི་སྐོར་ལ་ཉམས་ལེན་བྱས། དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ན་ཉི་མ་གཅིག་ཕལ་ཆེར་ཨོ་ངའི་དེ་བློ་དེ་འཁྲུལ་འགྲོ་གི་འདུག་བསམ་ནས་གདོང་པ་ཕར་གཅུས་མི་དགོས། གདོང་པ་ཁ་ཐུག་ལྟ་ཡ་ཡོད་པ་ཅིག་གཅིག་བྱས་ན་ཕལ་ཆེར་འཚམས་འདྲི་བྱེད་ཐུབ་ཡ་ཅིག་ཨོ་མི་དེ་ཐུག་ཡོང་དུས་བཀྲ་ཤིས་བདེ་ལེགས་ལབ་ཐུབ་ཡ་ཅིག་ཨོ་དེ་འདྲ་ཅིག་གཅིག་བྱས་ན་དེ་ལས་ཀྱང་མཐར་ཕྱིན་ནས་ཉི་མ་གཅིག་ཁ་ལག་མཉམ་དུ་ཟ་ཡ་ཅིག་ཨོ་འདུག་སེ་ད་ངས་མ་ངའི་བསམ་བློ་དང་ད་གང་ག་ནོར་བཞག་འདུག་ཟེར་ཡ་ཅིག་གི་ཨོ་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཨོ་དེ་ག་རེ་རེད་ཟེར་ན་སོ་སོའི་ཆགས་སྡང་གི་བློ་དེ་ཡང་རྒྱུ་མཚན་ཡང་དག་མཐོང་བའི་བློ་གཅིག་གིས་ ཁོ་རིམ་པས་རིམ་པས་བཞིན་དུ་མར་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་ཡོད་བསྡད་པ་དེ་ཉམས་མྱོང་གི་ཐོག་ནས་ཁ་གྲག་ཡ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་འཁྲུལ་པ་ཡིན་པ། ཆགས་སྡང་གི་བློ་དེ་ལ་ཡང་དག་པའི་བློ་གཅིག་གིས་མར་འཇོམས་ཐུབ་ཡ་ཡོད་བསྡད་པ་འདུག་སེ་ཡིན་པ་ཡིན་ན། ད་ཆགས་སྡང་གི་བློ་དེ་སླར་མི་སྐྱེ་བ་བྱས་ནས་སྤང་ཐུབ་ཡ་ཅིག་ཡོང་གི་རེད་ཟེར་བྱས་པ་ཡིན་ན། དེ་ཡོང་ཐུབ་ཀྱི་མ་རེད་ཟེར་ཐུབ་ཡ་ཅིག་མི་འདུག་བ། ད་འོ་ན་དེ་སྤང་ཐུབ་ཡ་གི་ནུས་པ་ག་གིས་དེ་བྱེད་ཀྱི་རེད་ཟེར་ན། ཡང་དག་པའི་གནས་ལུགས་མཐོང་བའི་བློ་དེ་གིས་ཕྱིན་ཅི་ལོག་གི་བློ་དེ་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་ཀྱི་ཉམས་ལེན་དེ་གལ་ཆེན་པོ་རེད། འདུག་བྱས་ནས་དུག་གསུམ་གྱི་ནད་དེ་སེལ་ལུགས་སེལ་སྟངས་དེ་དེ་འདྲ་བྱས་ནས་སེལ་ཐུབ་ཀྱི་རེད་བྱས་བྱས་གསུང་གི་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་གསུང་ས་དེ་ག་ནས་གསུང་གི་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པ་ཅིག་ཡིན་པ་རེད། ཨོ་ད་དེ་དངོས་གནས་དྲང་གནས་དེང་སང་གི་ཚན་རིག་པ་ལ་ཡང་སྒོ་བསྟུན་ནས་ཡང་ཏག་ཏག་འགྲོ་ཐུབ་ཡ་ཅིག་གི་ཐོག་ནས་ཡོང་གི་ཡོད་ཡིན་པ་རེད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་གསུང་གི་འདུག་ཨང་། ཨོ། ད་དེ་ད་ལྟ་དེ་ཨེ་ཡོད་མི་ཡོད། ད་དེ་དུས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་ངོ་མཁྱེན་པའི་སྐབས་ལ་ཡང་ལོ་80་གྱ་གྲངས་སླེབས་བསྡད་པའི་ཕྱི་རྒྱལ་པོ་ཅིག་ཡིན། ཁོ་ཚན་རིག་པ་རེད། ཨ་ནི་སོ་སོའི་མ་དགའ་ས་དེ་ལ་ཡང་ཞེ་སྡང་ལངས་པའི་སྐབས་ལ་ཡང་90%་ཐམ་པ་བློས་སྒྲོ་བཏགས་ནས་བཟོས་པ་ཞིག་རེད་ཟེར་ནས་ཁོ་དེ་འདྲས་ལབ་སོང་། ཚོགས་འདུའི་དཀྱིལ་སྐད་ཆ་དེ་ཁོ་ག་རེ་ཟེར་ན། མི་སེམས་འཁྲུག་བསྡད་མཁན་དེ་ཚོ་ལ་ཡང་སློབ་གསོ་རྒྱག་མཁན་གྱི་ཚན་རིག་པ། སེམས་ཀྱི་ཚན་རིག་པ་ཅིག་ད་སེམས་གསོ་བཏང་མཁན་ཚན་རིག་པ་ཅིག་རེད། ཨོ་དེ་གི་ཚོགས་འདུ་དེའི་དཀྱིལ་ལ་ཁོས་གཏམ་བཤད་དེ་འདྲས་བྱས་སོང་། ཁོ་ནང་པ་བྱས་པའི་སྐད་ཆ་ཡང་མ་རེད། ཁོས་ནང་པའི་ཆོས་ཀློག་པའི་སྐད་ཆ་ཡང་མ་རེད། ཨོ་ཁོ་དངོས་གནས་དྲང་གནས་ཚན་རིག་གི་འགྲོ་སྟངས་ཀྱི་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས། ཨོ་དེ་སོ་སོའི་མ་དགའ་ས་དགྲ་ལ་སྡང་བའི་གི་ཁོང་ཁྲོ་ཟ་ཡོང་པའི་སྐབས་ཀྱི་དེའི་ཁ་ཐུག་གི་གང་ཟག་དེ་འཛིན་ཚུལ་དེ་100%་ཐམ་པ་ནང་ནས་90%་ཐམ་པ་དེ་བློ་འཁྲུལ་པས་བཟོས་པ་རེད་ཟེར་ཅིག་ཨོ་དེ་འདྲས་ལབ་སོང་གསུང་གི་འདུག་བ། དེ་ཡང་ཡང་གསུང་ཆོས་ས་ལ་གསུང་གི་འདུག་བ། ཨོ་ད་དེ་ཚོ་དངོས་གནས་དྲང་གནས་ཏག་ཏག་ཚན་རིག་པ་དང་མཉམ་དུ་དཔུང་པ་གཤིབ་ནས་འགྲོ་ཐུབ་ཡ་ཅིག་གི་སྐད་ཆ་འདུག་སེ་ཡིན་པ་རེད། དུག་གསུམ་ནད་སེལ་ཟེར་ཡ་གི་ནད་སེལ་སྟངས་དེ་སྨོན་ལམ་བརྒྱབ་ནས་སེལ་བའི་སྐད་ཆ་ཡང་མ་རེད། ད་དེ་ནས་ཅིག་ཕྱག་འཚལ་སྐོར་སྦྱོང་བྱས་ནས་དེ་ཙམ་ཞིག་གིས་སེལ་བའི་སྐད་ཆ་ཡང་མ་རེད། སྔགས་བགྲངས་པ་ཅིག་གིས་སེལ་བའི་སྐད་ཆ་ཡང་མ་རེད། ཨོ་ད་མངོན་མཐོ་སྒྲུབ་ཡག་གི་ཅིག་རྒྱུ། ཨ་ནི་ཅིག་ལས་འབྲས་ཀྱི་བླང་དོར་ལ་བསླབས་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོའི་སྤང་བླང་འཇུག་ལྡོག་ཚུལ་བཞིན་དུ་བྱས་པའི་ཐོག་ནས་སོ་སོ་ད་ལྟ་མངོན་མཐོ་ཅིག་ཐོབ་པ་ཙམ་དུ་མ་ཟད་སྐྱེ་བ་ཕྱི་མ་དེ་ཚོ་ལ་ཡང་མངོན་མཐོ་ཐོབ་ཐུབ་ཡག་ཨོ། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དེ་འདྲའི་བྱས་རྗེས་ཡོད་དེ། ད་དུག་གསུམ་ནད་སེལ་ཟེར་མཁན་དེ་སོ་སོའི་སེམས་ཀྱི་ནང་ལ་ཡ་དྲི་མ་དེ་རང་བཞིན་ལ་ཞུགས་བསྡད་མེད་པ། མགོན་པོ་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པའི་ནང་ལ་གསུངས་ཡོད་རེད། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། དེ་ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ཨོ། དེ་ཚོ་ད་ཚིག་དེ་ཚོ་གསལ་པོ་འདུག་བ། འདམ་བག་གི་འདུག་རྙོག་མ་ཡོད་བསྡད་པའི་གི་ཆུ་དེ་ཁྱོད་འཐུང་ཟེར་ན་འཐུང་ཐུབ་ཡ་ཡོད་མ་རེད། ཡོད་མ་རེད་དེ། ཆུ་གཙང་མ་བཟོ་སའི་འཕྲུལ་འཁོར་དེའི་ནང་ལ་འདམ་བག་གི་ཆུ་དེ་མར་བླུགས་བཞག་གི་ཡིན་ན་ཁོས་གང་རེ་གཙང་སེལ་ཅིག་གཙང་སེལ་ཅིག་བཏང་ནས་དེང་སང་འགྱིག་དམ་ནང་ལ་ཡོད་པའི་ག་ས་བིས་ལ་རི་ཟེར་མཁན་དེ་བཟོ་ཐུབ་ཀྱི་རེད་ད། ཨོ་ག་རེ་རེད་ཟེར་ན་ཆུའི་རང་བཞིན་ལ་རྙོག་མ་ཞུགས་མེད་པ་དེ་གི་རྒྱུ་མཚན་དེ་རེད། དེ་ནང་བཞིན་ད་ལྟ་ང་རང་ཚོ་ལ་ཆགས་སྡང་རྨོངས་གསུམ་མང་པོ་ཅིག་ཡོད་རེད་དེ། སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་པ་རེད། ཨོ་འདུག་སེ་བྱས་ནས། ཆུ་ཡི་ནང་ན་ཡོད་པའི་ཆུ་དྲི་མ་མེད་པར་གནས་པ་ལྟར། དེ་བཞིན་འོད་གསལ་བ་ཡི་སེམས། ཨ་ནི་སེམས་ཅན་ནང་ལ་ཡང་ཨ་ནི་འདུག་སེ་བྱས་དྲི་མ་མེད་པར་གནས་བསྡད་ཡོད་རེད་ཟེར་བྱས། ཨོ་འདུག་སེ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་འདུག་བ། ཨོ་འདུག་སེ་དེ་ཚོ་གང་ག་རྒྱུ་མཚན་ད་ཏན་ཏན་འབྲེལ་ཡོད་པ་ཅིག་རེད། དེ་འདྲ་ཅིག་ཡིན་དུས་ད་དུག་གསུམ་ནད་སེལ་བ་ཡིན་ན་ག་རེ་ཡོད་རེད། དུག་གསུམ་ནད་མ་སེལ་ན་ག་ཡོད་རེད། ཨོ་དུག་གསུམ་གྱི་ནད་དེ་སེལ་སོང་ན། ལས་ཉོན་གྱི་གཞན་དབང་ལས་ཐར་རེད། དུག་གསུམ་གྱི་ནད་སེལ་ལས་ཉོན་གྱི་འཆིང་བ་ལས་ཐར་སོང་ན། སེལ་ནས་ལས་ཉོན་གྱི་འཆིང་བ་ལས་ཐར་སོང་ན། རང་ལ་རང་དབང་ཟེར་མཁན་དེ་ཆགས་པ་རེད། རང་ལ་རང་དབང་ཟེར་མཁན་དེ་ཆགས་ཡོང་དུས་ད། སྐྱེ་བ་དང་འཆི་བ་དང་རྒ་བ་ཟེར་མཁན་དེ་རང་དབང་མེད་པར་འགྲོ་བསྡད་ཡ་དེ་ད་ཡོད་མ་རེད། སོ་སོ་བསྡད་སྙིང་འདོད་ན་བསྡད། འགྲོ་སྙིང་འདོད་ན་འགྲོ། ཨོ་འདུག་སེ་རེད། ཨོ་དེ་ནི་དག་ཞིང་ལ་འགྲོ་སྙིང་འདོད་ན་འགྲོ། ཨེ་ནི་འདུག་སེ་རེད། གཞན་དོན་བྱེད་སྙིང་འདོད་ན་འདོད། ད་འདུག་སེ་རེད། ད་དེ་འདྲའི་ཅིག་བྱུང་སོང་ན་དངོས་གནས་དྲང་གནས་ད་ལྟ་འདི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་ལུང་འདྲེན་གནང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ད་འཁོར་བ་ནང་ལ་ཅིག་མ་འདུག་ཅིག་ཕེབས་པའི་སོ་སོ་དེ་འདྲའི་ཅིག་གི་གནས་ཚུལ་དེ་འདྲའི་ཅིག་གི་ཡོན་ཏན་ཅིག་ཐོབ་ནས་འཁོར་བའི་ནང་ལ་མར་ཕེབས་པ་ཡིན་ན། མི་དེ་ཚོ་འདུག་སེ་ཕེབས་པའི་སྐབས་ལ་ད་ཁོ་སྐྱེས་སོང་། ད་ཁོ་རྒས་སོང་། ད་ཁོ་འཆི་སོང་བསམ་པ་ཅིག་ཡོད་རེད་དེ། ཁོ་སྐྱེས་པ་དང་རྒ་བ་དང་དེ་གའི་དེ་ཚང་མ་ལ་རང་དབང་མེད་པར་ལས་ཉོན་གྱི་གཞན་དབང་ཐོག་ནས་མ་ཡིན་པ། སོ་སོའི་རང་དབང་གི་ཐོག་ནས་གང་ལ་གང་འདུལ་གྱི་ཨ་ནི་འདུག་སེ་ལོ་བརྒྱ་བསྡད་དགོས་ཀྱི་ཡོད་ན་བརྒྱ་བསྡད་ཡག་གི་སོ་སོའི་ཐོབ་ཐང་ཆ་ཚང་ཡོད་བསྡད་པ། རང་དབང་ཆ་ཚང་ཡོད་བསྡད་པ། 200་བསྡད་དགོས་ཀྱི་ཡོད་ན་200་རང་དབང་བསྡད་ཐུབ་ཡག་གི་རང་དབང་ཆ་ཚང་ཡོད་བསྡད་པ། འོ་འདུག་སེ་ཡིན་པ་རེད་བ། འོ་འདུག་སེ་རེད་བ། ད་གང་ལྟར་དུག་གསུམ་ནད་སེལ་ཟེར་ཡག་གི་དུག་གསུམ་ནད་སེལ་ཟེར་མཁན་དེ་མཐར་ཐུག་གི་བདེ་བ། ད་གནས་སྐབས་ཀྱི་བདེ་བ་མངོན་མཐོ་ཙམ་དུ་མ་ཟད་མཐར་ཐུག་གི་བདེ་བ། ཨ་ནི་འཁོར་བ་ལས་གྲོལ་བའི་ཐར་པ། འོ་དེ་འདྲ་ཞིག་སྒྲུབ་པ་དེ་ཡང་སངས་རྒྱས་སྨན་བླའི་གི་ཡོན་ཏན་འདིའི་ཐོག་ནས། ཉམས་ལེན་འདིའི་ཐོག་ནས་ཡོང་གི་རེད། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ།